གོང་ས་མཆོག་གིས་དྲ་ལམ་བརྒྱུད་ལ་དྭགས་མི་མང་ལ་བྱང་ཆུབ་ལམ་གྱི་སྒྲོན་མེའི་གསུང་ཆོས་སྩལ་གནང་མཛད་པ། བོད་ནང་ཧ་ཅང་དམ་དྲག་ཆེ་བའི་བསམ་བློ་བཅོས་བསྒྱུར་ཁང་དང་དམར་ཤོག་གི་ལྟ་བ་སློབ་གསོ་སྤྲོད་བཞིན་ཡོད་པ། རྡ་རམ་ས་ལར་ཆར་བ་ཤུགས་ཆེན་བབས་ཏེ་རླངས་འཁོར་དང་ལམ་ཁ་བཅས་ལ་གནོད་སྐྱོན་ཚབས་ཆེན་ཐེབས་པ། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་བོད་ཟླ་6་པའི་ཚེས་3་དང་ཕྱི་ལོ་2021་ལོའི་ཕྱི་ཟླ་7་པའི་ཚེས་13་རེས་གཟའ་མིག་དམར་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་པའི་ཚོགས་པ་དང་ལ་དྭགས་དགོན་པའི་ཚོགས་པ། ཁྲིག་སེ་རིན་པོ་ཆེ་བཅས་ནས་ཇི་ལྟར་གསོལ་བ་བཏབ་པ་ལྟར་དྲ་ལམ་བརྒྱུད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མེའི་གསུང་ཆོས་སྩལ་གནང་མཛད་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། བོད་མིའི་དབུ་ཁྲིད་༸གོང་ས་མཆོག་ལ་རྒྱ་གར་བྱང་ཕྱོགས་ལ་དྭགས་ས་གནས་ཀྱི་ནང་པའི་ཚོགས་པ་དང་ལ་དྭགས་དགོན་པའི་ཚོགས་པ། ཁྲིག་སེ་རིན་པོ་ཆེ་བཅས་ནས་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་7་པ་གི་ཚེས་པ་13་ནས་14་ཉི་མ་གཉིས་ཀྱི་རིང་དྲ་ལམ་བརྒྱུད། རྒྱ་གར་མཁས་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པ་གི་བྱང་ཆུབ་ལམ་སྒྲོན་གྱི་བཀའ་ཆོས་གནང་གི་ཡོད་ཅིང་། ཉི་མ་དང་པོར་གོང་ས་མཆོག་གིས་ལམ་སྒྲོན་གྱི་ཐོག་ནས་ནང་ཆོས་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་བཤད་པ་གང་འཚམ་བྱས་མཐར། ལ་དྭགས་དབུས་ནང་པའི་གཙུག་ལག་སློབ་གཉེར་ཁང་གི་སྒྲོལ་མ་ཚེ་རིང་ལགས་ནས་སྐྱེ་བ་སྔ་ཕྱི་ཁས་མི་ལེན་པ་ཚོས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་སྟངས་ཀྱི་བཀའ་འདྲི་གནང་བར། གོང་ས་མཆོག་གིས་གཞན་ཕན་གྱི་བསམ་བློ་ཇི་ཙམ་ཡོད་ན་སེམས་སྐྱིད་པ་དང་བག་ཕེབས་པ། བསོད་ནམས་རང་བཞིན་གྱིས་འཕེལ་ཡོང་བ་ཟིག་དང་། སྤྱི་ཡོངས་ལ་བདག་གཞན་མཉམ་བརྗེ་གི་བློ་སྦྱང་སྟངས་འདོམས་དེ་ཡིན་པ་སོགས་བཀའ་གནང་གི་འདུག། ཞི་བ་ལྷ་ནས་མར་བརྒྱུད་པའི་བདག་གཞན་མཉམ་བརྗེ་བློ་སྦྱོང་ཡ་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད། སྐྱེ་བ་སྔ་ཕྱི་ཁས་མ་བླངས་ནས་དེ་ཁྱད་གང་ཡང་མི་འདུག། ཚེ་འདི་ག་རང་ལ་ག་ཚད་ཀྱི་པའི་གཞན་ཕན་གྱི་བློ་ཡོད་བསྡད་པ། གཞན་ལ་ཕུགས་ཀྱི་ཕན་བདེ་སྒྲུབ་ཡག་གི་བློ་ཞིག་ཡོད་ན། སེམས་བཟང་པོ་ཅིག་ཡོད་ན། ཚེ་ག་ཟེར་རེད། སེམས་སྐྱིད་པ། བག་ཕེབས་པ། ཨོ། ཨེ་ནི། དེ་སྐྱེ་བ་སྔ་ཕྱི་ཁས་མ་བླངས་ནས་བསོད་ནམས་རང་བཞིན་གྱིས་འཕེལ་ཡོང་མཁན། ཨེ་ནི། ཅིག་གི་དེ་ག་ཟེར་རེད། གཞན་ལ་བརྟེན་ནས་སྡིག་པ་བསགས་བཞག་པ་དེ་ཚོ་རང་གི་ངང་གིས་ཕར་ཅིག་དག་འགྲོ་ཡ་ཅིག་གི། ཨོ། ཡིན་དུས་ཙང་ནས་བདག་གཞན་མཉམ་བརྗེའི་བློ་སྦྱོང་ཡ་དེ་ཡག་ཤོས་རེད་ཤག། ཡང་ལ་དྭགས་པ་གཞོན་སྐྱེས་ནང་ཆོས་སློབ་གཉེར་གནང་མཁན་བསྟན་འཛིན་ཚེ་བརྟན་ལགས་ནས་ཕར་ཕྱིན་ཐེག་པ་ནས་གསང་སྔགས་ཀྱི་ཐེག་པ་ལ་འཇུག་རིམ་གྱི་སྐོར་བཀའ་འདྲི་ཞུས་པར། གོང་ས་མཆོག་གིས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་མེད་ན། སྔགས་ཀྱི་ཉམས་ལེན་ལ་འཇུག་པ་གི་གཞི་རྩ་ཆགས་མེད་པའི་སྐོར་བཀའ་གནང་གི་འདུག། བཅོམ་ལྡན་འདས་ཁོ་རང་གིས་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨེ་ནི། ཡུལ་ཅན་འོད་གསལ་གྱི་སྐོར་ཅིག་གསུངས་བྱས། དེ་ནས་ཕར་དུ་ཨེ་ནི་སྔགས་ལ་ཡ་ཁྲིད་ཡ་ཅིག་གསུངས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་དངོས་ཡོད་གནས་ཚུལ་ཁོ་ར། བྱང་ཆུབ་སེམས་མེད་ན་སྟོང་ཉིད་ཀྱི་ལྟ་བ་རྣམ་མཁྱེན་གྱི་རྒྱུ་ལ་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དེ་རྩ་བ་བྱས། དེ་ནས་སྟོང་ཉིད་ཀྱི་ལྟ་བ་མེད་ན། ལྷ་སྒོམ་ཡ་ཁོ་ར། རེད་དང་ཨེ་ནི་ངེས་པ་སྟོང་ཉིད་ལ་དྲངས་ནས་གཟུང་རྣམ་ལྷར་ཤར་བ་ཟེར་ཡ་གི་ཨེ་ནི་ཁོ་ཡོང་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་མེད་ན་སྔགས་ཀྱི་ལམ་ཉམས་ལེན་བྱེད་ཡ་གི་གཞི་རྩ་ཁོ་ར་ཡོད་མ་རེད། ལ་དྭགས་ཀྱི་ཆོས་ཞུ་བ་ཚོ་གི་ནང་བླ་སྤྲུལ་དགེ་འདུན་གྱི་སྡེ་དང་སེར་སྐྱ་ཕོ་མོ་རྒན་གཞོན་སྣ་ཚོགས་ཟིག་འདུས་ཡོད་ན་ཡང་། བཀའ་འདྲི་གནང་མཁན་ཚོ་ནི་དེང་དུས་ཀྱི་ཤེས་ཡོན་དང་རྒྱ་གར་གནའ་རབས་ཀྱི་རིག་གཞུང་ལ་སློབ་གཉེར་གནང་མཁན་གཞོན་སྐྱེས་41་བཀོད་སྒྲིག་གནང་ཡོད་པ་ལྟར། ལ་དྭགས་ལམ་སྒྲོན་སློབ་གྲྭ་གི་གཞོན་ནུ་མ་བསྟན་འཛིན་ཚེ་འཕེལ་ལགས་ནས། སེམས་ཅན་གྱི་དོན་བྱེད་པར་མངོན་ཤེས་དགོས་དོན་གྱི་སྐོར་བཀའ་འདྲི་ཞུས་པར། གོང་ས་མཆོག་གིས་གཞན་དོན་བྱེད་པར་སེམས་ཅན་གྱི་ཁམས་དང་མོས་པ་བག་ལ་ཉལ་ཤེས་རྒྱུ་གལ་ཆེན་ཡིན་པ་བཀའ་གནང་གི་འདུག། གཞན་དོན་སྒྲུབ་པ་ལ་ཡ་ཕ་གི་ཆོས་བཤད་སའི་སེམས་ཅན་གཞན་གྱི་ཅིག་ཁམས་དང་མོས་པ། ཨེ་ནི་ཏོག་ཙམ་ཅིག་སྡོམ་རིང་པོར་བརྩིས་པ་ཡིན་ན་ཁོ་བག་ལ་ཉལ་ག་འདྲ་ག་འདྲ་ཡོད་པ་དེ་ཅིག་ཤེས་པའི་ཐོག་ནས་ཨེ་ནི་ཁམས་དང་མོས་པ་འཚམ་པ་ཅིག་འདུག་ད་ཆོས་བཤད་ཅིག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན། ད་ལན་ཉིན་གཉིས་རིང་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་གནང་རྒྱུའི་ཞལ་བཞེས་ཐོབ་པ་དེར་ཆོས་ཞུ་བ་སླེ་ཇོ་བོ་གཙུག་ལག་ཁང་ལ་ཕེབས་མཁན་མང་པོ་ཞིག་གིས་མྱོང་ཚོར་འགའ་ཞིག་གསན་གཟིགས་གནང་བ་ཞུ། ད་དག་ས་ནད་ཡམས་བང་ཙ་པིག་ཉམས་ཏེ་བདེ་མོ་ཤོད། ད་ལྟ་ནད་ཡམས་དེ་ཏོག་ཙམ་ཉམས་པའི་དུས་དང་མཉམ། རྒྱལ་བ་རིན་པོ་ཆེ་ཡི་གསུང་ཆོས་མཇལ་རྒྱུ་དེ་བྱིན་རླབས་ཆེན་པོ་བྱུང་སོང་། རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་མ་ཐུབ་ནས་ལོ་2་ཙམ་འགྲོ་ཡོད་དུས། ང་ཚོ་ལ་དྭགས་པ་ཚོ་སེམས་ཕམ་ཆེན་པོ་བྱུང་ཡོད་ན་ཡང་། དེ་རིང་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་དང་གསུང་ཆོས་ཐོས་རྒྱུ། མི་ཚང་མ་འཛོམས་རྒྱུ་དེར་ལ་དྭགས་གླེའི་ནང་སྐྱིད་པའི་ཉི་མ་ཞིག་བསྐྱར་དུ་ཤར་སོང་། མི་དེ་ཚོ་ལ་སྐུ་མདུན་ནས་གསུང་ཡག་དེ་ཁོང་ཚོའི་ཀླད་པའི་ནང་ལ་སླེབས་མེད་ན། ངས་མི་དེ་ཚོ་ལ་རྡོ་ཁ་བཏང་པ་རེད་བ་ནི། ལུས་པ་རེད་བ། ད་དང་པོ་ཡར་ཡོང་དུས་ཙ་ན་དཔེ་སྨོན་ལམ་རྒྱབ་བྱས་ཁོང་ཚོ་ད་སྐུ་མདུན་ནས་གསུང་ཡག་དང་ཡག་པོ་ཅིག་བསྒྱུར་བྱས་མི་དེ་ཚོ་ལ་ཕན་ཐོགས་པ་ཅིག་ཡོང་བ་ཤོག་བསམ་སྟེ་བསམ་པ་ཅིག་འཁྱེར་བྱས་ཡོང་གི་ཡོད་ད། ལ་དྭགས་ནང་པའི་ཚོགས་པ་གི་ཚོགས་གཙོ་ཐུབ་བསྟན་ཚེ་དབང་ལགས་ནས། གོང་ས་མཆོག་ལ་མཎྜལ་རྟེན་གསུམ་ཕུལ་བ་དང་བསྟུན། སྤྱི་ལོ་2019་ལོ་དང་20་ལོ་གཉིས་ཀྱི་རིང་གོང་ས་མཆོག་ལ་དྭགས་སུ་ཕེབས་མ་ཐུབ་པར། ལ་དྭགས་པ་ཕྱི་ནང་གི་དད་ལྡན་མང་ཚོགས་ཚོ་སེམས་སྐྱོ་གནང་གི་ཡོད་ན་ཡང་། ད་ལན་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་གནང་བར་ལ་དྭགས་ནང་ཚོགས་དང་དགོན་ཚོགས་མི་མང་གི་ཚབ་ཞུས་ཏེ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུས་ཡོད་ཅིང་། གསུང་ཆོས་འདི་ལ་གླེ་གཙུག་ལག་ཁང་དང་ནུབ་ར་ཟངས་དཀར་དང་བཀའ་འཁྱིལ་སོགས་ནས་གསུང་ཆོས་གསན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ད་ལོའི་ཕྱི་ཟླ་7་པའི་ཚེས་6་ཉིན་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་86་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཡིན་པས། བོད་མིའི་སྒྲིག་འཛུགས་གཙོ་བྱས་པའི་འཛམ་གླིང་གང་སར་གནས་པའི་བོད་མི་ཚོས་རྣམ་པ་འདྲ་མིན་གྱི་ལམ་ནས་སྐུའི་འཁྲུངས་སྐར་རོལ་གྱི་ཡོད་པ་ལྟར། ནུབ་ཕྱོགས་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མིའི་སྤྱི་མཐུན་ཚོགས་པ་ཁག་གིས་ས་གནས་སོ་སོའི་ཡུལ་དུས་ལ་དམིགས་ཏེ་སྐུའི་འཁྲུངས་སྐར་གྱི་དགའ་སྟོན་ལ་རོལ་བཞིན་ཡོད་པ་ལྟར། ཟླ་བ་འདིའི་ཚེས་10་རེས་གཟའ་སྤེན་པའི་དགོང་མོར་ཨ་རིའི་རྒྱལ་སའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་སྟེ། རྒྱལ་སའི་ཉེ་འགྲམ་གྱི་མེག་ལན་ས་གནས་སུ་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་གདན་འདྲེན་བྱས་ནས། བོད་མི་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་ཡོད། དེ་བཞིན་ཨ་རིའི་ནིའུ་ཡོག་དང་ཡོ་རོབ་སོགས་ས་ཁུལ་འདྲ་མིན་ནས་སྐུའི་འཁྲུངས་སྐར་སྲུང་བརྩི་གནང་ཡོད་པ་རེད། གཞུག་ནས་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་86་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་ཡོད་པའི་སྐོར། འདི་གའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་བྱས་ཏེ། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་དུ་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་86་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དངོས་གཞིའི་མཛད་སྒོ་དེ། ཕྱི་ཟླ་7་པའི་ཚེས་10་སྟེ་རེས་གཟའ་སྤེན་པའི་ཉིན། བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་སྐོང་ཚོགས་གནང་ཞིང་། མཛད་སྒོའི་སྐུ་མགྲོན་གཙོ་བོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ནས། བློ་གསར་སྐྱེད་ཚལ་གྱི་སློབ་གྲྭའི་རྒྱུགས་འབྲས་རྩེར་སོན་སློབ་མ་རྣམས་ལ་ལེགས་གསོའི་བྱ་དགའ་གནང་ཞིང་། མི་མང་གིས་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན་སྒྲུབ་དགོས་པའི་སྐོར་ལ་ལམ་སྟོན་གསུང་བཤད་གནང་སོང་། གཞན་པ་མ་ཞུ་ནས་ལོ་འདིའི་ནང་ལ་ཡ་ངས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཨ་ནི་ཉམས་ལེན་བྱེད་བསམ་པ་འདྲ་པོ་ཅིག་དེ་འདྲའི་སེ་ཀྱང་ང་ཚོ་ཡ་ཙག་གི་ཙག་གི་ཕྱིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་དེ་དེ་ནས་ཆགས་ཀྱི་རེད། བཀའ་དྲིན་གསབ་ཡས་དེ་དེ་ནས་གསབ་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། དེ་བཞིན་ནིའུ་ཡོག་མངའ་སྡེའི་འཐུས་མི་ལྕམ་ཇེ་སི་ཁ་ར་མོ་སི་ལགས་ནས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་འབྲེལ་ནས། འདས་པའི་ལོ་ནིའུ་ཡོག་ཏུ་ནད་ཡམས་ཀྱི་དཀའ་ངལ་འཕྲད་བཞིན་པའི་སྐབས་སུ། ས་གནས་བོད་རིགས་སྨན་ཞབས་པ་དང་རླངས་འཁོར་ཁ་ལོ་བ་ཚོས་ནད་ཡམས་ལ་གདོང་ལེན་བྱས་ནས་ལས་ཀར་ཞུགས་པར་བསྔགས་བརྗོད་གནང་བ་དང་། དེ་བཞིན་དུ་ད་ལོ་གསར་དུ་འདེམས་ཐོན་བྱུང་བའི་ནིའུ་ཡོག་གྲོང་ཁྱེར་གྱི་གྲོང་སྡེ་26་པའི་འཐུས་མི་ཇུ་ལི་ཝང་ལགས་ཀྱིས། For me and my team to make sure that we continue to work with you to preserve your culture, to preserve your language. ང་དང་ངའི་ལས་རོགས་ཚོས་ཁྱེད་རང་ཚོ་དང་མཉམ་དུ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་ཉར་ཚགས་བྱེད་རྒྱུར་ལས་ཀ་བྱེད་ཀྱི་ཡིན་ལ། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་ངོ་རྒོལ་བྱས་ཏེ། བོད་ལ་རང་དབང་ཐོབ་པའི་རེ་བ་རྒྱག་དགོས་པ་རེད་ཅེས་དང་། ད་ལོ་ནིའུ་ཡོག་གྲོང་ཁྱེར་ནང་དུ་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དེ། ནད་ཡམས་ཀྱི་དཀའ་ངལ་དེ་ཙམ་མེད་པའི་མི་མང་བོ་འདུ་འཛོམས་ཀྱི་བཀག་སྡོམ་གུ་ཡངས་སུ་ཕྱིན་པ་དང་སྟབས་བསྟུན་ནས། བོད་མི་སྐྱེས་ཕོ་མོ་མང་བོས་དགའ་སྤྲོའི་ངང་སྐུའི་འཁྲུངས་སྐར་ལ་འཛོམས་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱ་གར་གྱི་དུས་བབ་ཅེས་པའི་གསར་ལམ་དུ་གནས་ཚུལ་ཐོན་པ་ལྟར་ན། ཟླ་བ་འདིའི་ཚེས་6་བོད་ཀྱི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན། རྒྱ་གར་ལ་དྭགས་ཡུལ་གྱི་འབྲོག་སྡེ་བདེ་མཆོག་དང་སྒོ་ཡུལ་འགག་ལུང་འབྲོག་ཁུལ་དུ་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་སྐབས། རྒྱ་གར་དང་བོད་ཀྱི་ས་མཚམས་ཕར་ཕྱོགས་ཀྱི་བོད་ཀྱི་ས་ཐོག་ཏུ་རྒྱ་ནག་གི་དམག་མི་དང་རླངས་འཁོར་ཁ་ཤས་སླེབས་ནས། རྒྱ་ནག་གི་རྒྱལ་དར་དང་འཕྲེད་དར་དམར་པོ་ཞིག་ཕྱར་ནས་སུན་གཙེར་དང་ངོ་རྒོལ་གྱི་རྣམ་པ་ལྟ་བུའི་འགོག་རྐྱེན་བཟོ་ཐབས་བྱས་འདུག་འགོག་གཞུང་ཞེས་པའི་གྲོང་སྡེའི་འགོ་དཔོན་ཨུ་རྒྱན་ཚེ་དབང་གིས་བརྙན་པར་དང་བཅས་གསར་འགོད་པར་བརྗོད་པར་གཞིགས་ན། རྒྱ་ནག་གི་དམག་མི་དང་དམག་ཆས་གྱོན་མེད་པའི་མི་ཁ་ཤས་ཀྱིས་རླངས་འཁོར་ལྔ་ཙམ་གོང་ས་མཆོག་གི་འཁྲུངས་སྐར་གྱི་ཉིན་ང་ཚོའི་ས་གནས་ཀྱི་ཚོགས་ཁང་ནས་མི་ཊར་200་ཙམ་གྱི་མཚམས་སུ་ཡོད་པའི་ཨིན་རྡུ་སི་གཙང་བོའི་འགྲམ་དུ་འབྱོར་ནས། ཡུལ་མི་ཚོས་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱེད་བཞིན་པ་དང་བསྟུན་ནས། གཙང་བོའི་ཕར་ཕྱོགས་ནས་ཁོ་ཚོས་རྒྱ་ནག་གི་རྒྱལ་དར་དང་འཕྲེད་དར་དམར་པོ་ཞིག་གི་སྟེང་ཡི་གེ་བྲིས་པ་ཕྱར་ནས་སུན་གཙེར་དང་ངོ་རྒོལ་གྱི་རྣམ་པ་ལྟ་བུའི་འགོག་རྐྱེན་བཟོ་ཐབས་བྱས་སོང་། ཁོ་ཚོས་འཕྲེད་དར་སྟེང་ག་རེ་བྲིས་ཡོད་མེད་ང་ཚོས་རྒྱ་སྐད་རྒྱ་ཡིག་ཤེས་ཀྱི་མེད་པས་ཤེས་མ་སོང་། འོན་ཀྱང་ཁོ་ཚོ་ཆུ་ཚོད་ཕྱེད་ཀ་ཙམ་ལ་ས་དེར་ལངས་ནས་ང་ཚོར་ངོ་རྒོལ་གྱི་རྣམ་པ་བསྟན་ཡོད་པ་དང་། ཁོ་ཚོས་ངོ་རྒོལ་བྱེད་སའི་ས་ཆ་དེ་ནི་རྒྱ་གར་ལ་བདག་པ་རེད་ཅེས་བརྗོད་འདུག། གསར་འགོད་པས་རྒྱ་གར་གྱི་དམག་དོན་ཚན་པར་གནད་དོན་དེ་དང་འབྲེལ་བའི་ཐད་བཅར་འདྲི་བྱེད་ཐབས་བྱས་ཀྱང་། རྒྱ་གར་གྱི་དཔོན་རིགས་ཚོས་དེའི་སྐོར་གང་ཡང་གསུངས་མེད་པ་གནས་ཚུལ་ནང་བཀོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་གྱི་མཛད་འཕྲིན་དུ་མ་ཞིག་བསྐྱངས་ཡོད་པའི་ནང་ནས། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་གཟིགས་པ་ཆེན་པོ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ང་ཚོ་བོད་པ་ལོ་སྟོང་ཕྲག་གོང་ནས་སོ་སོའི་ཡི་གེ་ཡོད་རེད། དངོས་གནས་རང་ཅིག་གི་ད་སོ་སོའི་རིག་གཞུང་ཅིག་ཕ་གི་རྒྱུན་འཛིན་བྱེད་ཡ་དེ་ཡི་གེ་ཡོད་པ་ཡིན་དུས་ཙང་ནས་ཞེ་དྲག་ལས་སླ་པོ་ཡོད་རེད། བྱས་ཙང་སོ་སོ་སེམས་ལ་ཡང་སྤོབས་པ་སྐྱེ་ཡ་ཞིག་འདུག་ག། ཟེར་ད་ང་རང་ཚོ་བོད་རིགས་ས་ཁུལ་ག་པར་ཡོད་པ་ཡིན་ནའི་སོ་སོའི་ཡི་གེ་ལ་ཡང་དོ་སྣང་བྱས་ནས་ཡི་གེ་མི་རབས་རྗེས་མ་ཚོས་ད་སྤུ་གུ་ཚོས་བོད་ཡིག་ཤེས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོར་བསམ་གྱིས་མི་ཁྱབ་པའི་བཀའ་དྲིན་དང་གཟིགས་སྐྱོང་གནང་ཡོད་པའི་ཁྲོད། ཐོག་མར་1959་ལོར་༸གོང་ས་མཆོག་གིས་དབུས་པའི་བོད་མི་ཁྲི་ཚོ་ཁ་ཤས་རྒྱ་གར་དུ་བཙན་བྱོལ་ལ་འབྱོར་མ་ཐག་༸གོང་ས་མཆོག་ནས་བོད་མིའི་གཞིས་ཆགས་གསར་འཛུགས་དང་གཙོ་བོ་བོད་ཀྱི་འཐབ་རྩོད་ཀྱི་སྲོག་རྩ་དེ་སྐད་ཡིག་ཆགས་ཀྱི་ཡོད་པར་སོང་། ཐོག་མར་མ་སུ་རིར་སློབ་གྲྭ་གསར་འཛུགས་གནང་བ་དང་། འགྲོ་གྲོན་ཡང་ཆ་ཚང་སྐུ་སྒེར་ཡིག་ཚང་ནས་གནང་ཡོད་པ་དང་། སློབ་གྲྭ་དེ་ནས་ཐོན་པའི་སློབ་ཕྲུག་ཚོས་སྐབས་དེ་དུས་བོད་གཞུང་གི་ནང་ཞབས་ཕྱི་ཞུས་ཡོད་པ་དང་། དེ་ནས་རྡ་རམ་ས་ལར་དགེ་རྒན་འོས་སྦྱོང་བཙུགས་གནང་ནས། རིམ་པས་བོད་པའི་སློབ་གྲྭ་ཟུར་འཛུགས་གནང་བ་སོགས་བསམ་གྱིས་མི་ཁྱབ་པའི་བཀའ་དྲིན་སྐྱོང་གནང་མཛད་ཡོད་པ་རེད། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། དེའི་རྗེས་ལ་ང་ཚོས་ད་དེ་འདྲའི་རིགས་སོགས་རིག་པ་ལས་གཞི་ཆེན་པོ་བྱེད་ཐུབ་མཁན་ཞིག་པོ་ཅིག་གལ་མེད་བ། དྲང་པོ་བཤད་ན། འོ་དེ་དུས་བྱེད་དུས་ད་དེ་དུས་དངོས་གནས་ཆ་བཞག་པ་ནི་དེ་དུས་དཔེ་དེ་འགྲོ་སོང་བཏང་ཡས་དངུལ་ཡོད་མ་རེད་ད། གང་ས་ཅི་ཐད་ནས་མཐོང་རྒྱ་ཐོས་རྒྱ་དང་ཨ་ནི་རྒྱབ་སྐྱོར་བྱེད་ཡས་དང་གང་ས་ཅི་ཐད་ནས་དཀའ་ངལ་ཡོད་རེད་བ། དེ་དུས་དེ་འདྲ་ཡིན་ན་དེ་ག་ས་གཟིགས་པ་ཆེན་པོ་གནང་ནས་ད་རྐང་འགྲོ་ཚུགས་པ་དེ་ད་འདུག་བྱེད་འདུག་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཙམ་དུ་མ་ཟད། དེང་སྐབས་འཛམ་གླིང་ཁྱོན་ཡོངས་ཀྱི་ནང་དཀའ་རྙོག་མང་པོ་ཞིག་མི་ཡིས་བཟོས་པའི་དཀའ་རྙོག་ཡིན་པ་དང་། དེ་ཡང་ཤེས་ཡོན་ནང་བཟང་སྤྱོད་ཀྱི་སློབ་གསོ་མ་འདང་བའི་རྐྱེན་གྱིས་བྱུང་བར་སོང་། ༸གོང་ས་མཆོག་གི་དགོངས་གཞི་གཞིར་བཟུང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གསོ། སིའི་ཤེས་ཡོན་སློབ་གསོའམ། སྤྱི་ཚོགས་དང་སེམས་མྱོང་། བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་དེ་འཛམ་གླིང་གི་སློབ་གྲྭ་མང་པོའི་ནང་ལག་བསྟར་དང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། འཛམ་བུ་གླིང་འདི་ལ་ད་ཅིག་ཞི་བདེ་དང་འཆམ་མཐུན་ཡོང་ཡས་དེ་ད་སྤྲོས་བྲལ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་གཟིགས་ནས་ཨ་ནི་ཅིག་ག་རེ་ཟེར་ད་ཛ་དྲག་བཟོ་འདྲ་བོ་ཅིག་ཐོག་ནས་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀུན་ལ་ཁྱབ་ཐུབ་ཡས་ཅིག་ཆོས་ཁས་ལེན་མཁན་མ་ལེན་མཁན་ཆོས་ལ་ངོ་རྒོལ་བྱེད་མཁན་ཚང་མ་ལ་ཁྱབ་ཐུབ་མཁན་ཅིག་དེ་འདྲ་ཅིག་དགོས་འདུག་ཟེར་གྱི་བཀའ་གནང་བྱས་ནས་ཨ་ནི་ལས་གཞི་མང་པོ་ཅིག་བརྩམས་འདུག་ཟེར་ནས་ད་ད་ལྟ་ཅིག་འཛམ་བུ་གླིང་ཡོངས་རྫོགས་ནང་ལོགས་ལ་མཐོ་རིམ་སློབ་གྲྭ་དང་དེ་མིན་པའི་སློབ་གྲྭ་དང་མི་སྒེར་བ་དང་ད་ཁྲི་ཕྲག་མང་པོ་གིས་དེ་དོ་སྣང་བྱེད་ཀྱི་ཡོད་རེད། ཡང་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཁང་གི་སློབ་དཔོན་ཨ་འབྲུག་དཀོན་མཆོག་ལགས་ཀྱིས། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཕེབས་ནས་ད་འདས་པའི་ལོ་ངོ་ཨ་ནི་ད་དུས་རབས་ཕྱེད་ཀ་ལྷག་ཅིག་གི་ནང་ལོགས་ལ་ད་ཁྱོན་ཡོངས་ནས་ང་ཚོ་བལྟས་པ་ཡིན་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ལྟའི་འོག་གི་ལ་ཨ་ནི་ཁྱོན་ཡོངས་ཀྱི་ང་ཚོ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཤེས་ཡོན་གྱི་སྡེ་ཁག་དང་འདི་འདྲའི་གི་ཐོག་གི་གཞི་རྩའི་ཆེ་ས་ནས་ཨ་ནི་ག་རེ་ཟེར་ན་གྲུབ་འབྲས་100%་ཆེན་པོ་ཐོན་ཡོད་པ་དང་། ཕྱི་རྒྱལ་རྒྱལ་ཁབ་ཁག་གི་ནང་ཡོད་པའི་བོད་ཕྲུག་ཚོའི་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཕྱོགས་ཐད་ལ་ཕ་མ་དང་ཕྲུ་གུའི་འདོད་པ་གང་འདྲ་ཡོད་མེད་དང་། ཤེས་ཡོན་ཅན་གྱི་མི་སྣས་ཞིབ་འཇུག་ཚད་ལྡན་ཞིག་གནང་བའི་སྒོ་ནས་སྲིད་ཇུས་གཏན་འབེབས་བྱས་པ་ཡིན་ན་ཕན་ཐོགས་ཡོང་ངེས་ཡིན་པ་གསུངས་གནང་གི་འདུག། ད་གནད་དོན་འདིའི་སྒང་ལ་ངས་བྱས་ན་སྤྱི་ཚོགས་དང་གནས་ཚུལ་མང་པོ་ཅིག་གི་རྟོག་ཞིབ་ཅིག་ང་ཚོ་དྲ་གྲངས་འདྲ་བོ་ཅིག་ལེན་ནས་ཨ་ནི་ཅིག་བསམ་བློ་ཅིག་བཏང་ན་སྲིད་ཇུས་ཅིག་བཏང་ན་གོམ་པ་ཅིག་རྒྱག་ཡ་མེད་འགྲོ་བསམ་གི་འདུག། དེ་མ་གཏོགས་ཐབས་ལམ་ད་བཤད་ཡ་མང་པོ་ཡོད་རེད། ཡིན་པ་ཡིན་ན་ད་ཐབས་ལམ་ལག་ལེན་བསྟར་ས་གི་ས་ཆ་འདྲ་བོ་དེ་ད་ལྟ་ག་འདྲ་ཅིག་ཡོད་མེད་དེ་ཏན་ཏན་རང་མི་འདུག་བསམ་གི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནི་ཧ་ལས་པའི་རྒྱ་ཆེན་པོ་དང་ རྣམ་གྲངས་མང་པོ་ཞིག་ཡོད་པ། བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཁྱབ་ཁོངས་མང་པོ་ཡོད་པ་ཚང་མ་གོང་ས་མཆོག་གི་དགོངས་གཞི་དང་ཐུགས་རེ་ལྟར་འགྲུབ་མེད་པ་མང་པོ་ཞིག་ཡོད་པ་དེ་ཚོ་ཕྱོགས་གཅིག་ནས་དངོས་སུ་ལག་ལེན་བསྟར་སྐབས་གནས་སྟངས་དང་ཆ་རྐྱེན་དུས་ཚོད་ཀྱི་འགྱུར་འགྲོས་སོགས་ལ་བརྟེན་ནས་འདོད་བློ་ཁེངས་པ་ཞིག་དང་འགྲིག་སོང་བསམ་པ་ཞིག་གི་གནས་བབ་མེད་པ་གསལ་པོ་རེད་ཅེས་གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཀྱི་སློབ་དཔོན་ཨ་འབྲུག་དཀོན་མཆོག་ལགས་ཀྱིས་གསུངས་གནང་གི་འདུག། བོད་ནང་ཧ་ཅང་དམ་དྲག་ཆེ་བའི་བསམ་བློ་བཅོས་བསྒྱུར་ཁང་དང་དམར་ཤོག་གི་ལྟ་བ་སློབ་གསོ་སྤྲོད་བཞིན་ཡོད་པ། ཉེ་ལམ་བོད་ནས་རྒྱ་གར་ལ་གསར་དུ་འབྱོར་བའི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གཞུག་ནས་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། རྒྱ་ནག་གཞུང་གིས་བོད་ནང་ངལ་རྩོལ་བསྒྱུར་བཀོད་ར་བ་དང་བསམ་བློའི་བསྒྱུར་བཅོས་ཁང་སོགས་གསར་འཛུགས་བྱས་དང་བྱེད་མུས་ཡིན་པར་བོད་གནས་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་བཞིན། ལྷ་སའི་ཆུ་ཤུར་རྫོང་གི་ཚལ་སྣ་ཤང་གི་ནང་རྒྱ་ནག་གཞུང་གིས་དམ་དྲག་ཧ་ཅང་ཆེ་བའི་བསམ་བློ་བསྒྱུར་བཅོས་ཁང་ཆེད་འཛུགས་ཀྱིས་བོད་ཀྱི་འབྲོག་པ་དང་ཞིང་པ་ཚོའི་བུ་ཕྲུག་ཚོར་བཙན་གྱིས་དམར་ཤོག་གི་ལྟ་བ་སློབ་གསོ་སྤྲོད་པ་དང་ཞོར་དུ་ལག་ཤེས་སྦྱོང་བརྡར་སྤྲོད་ཀྱི་ཡོད་པའི་སྐོར། བར་ལམ་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཡོང་བའི་ཚེ་རིང་ཟླ་བ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཆུ་ཤུར་གྱི་ཟུར་དེ་ལ་ཤིན་ཅང་ཝུའེ་གུར་གྱི་ནང་བཞིན་གྱི་སློབ་གྲྭ་འདི་བཙུགས་བྱས་བྱས་ནི་ཞིང་འབྲོག་པ་གི་སྤུ་གུ་དེ་ཚོ་ལ་ཨ་ནི་ཕ་གི་ནང་ལོགས་ལ་བཏང་བྱས་བྱས་སློབ་གཉེར་ཕྱིའི་རྣམ་པ་སྤྲད་པ་ཡིན་ན་ལག་བཟོ་དཔེ་ཆ་བཞག་ན་མཛེས་བཟོ་ཡིན་པ་དང་ཨ་ནི་མིན་ན་ཞིང་བཟོ་དང་ཨ་ནི་མིན་ན་ཁ་ལག་བཟོ་ཡ་དང་ཨ་ནི་མིན་ན་ཧོ་ཊེལ་མགྲོན་ཁང་དེ་ནང་ལོགས་ལ་ཕྱག་ལས་བྱེད་ཡ་དེ་འདྲའི་གི་ལག་ཤེས་བསླབ་ཀྱི་ཡོད་མདོག་མདོག་བྱེད་ཀྱི་ཡོད་ཟེར་བྱས། ཡིན་ན་ཡང་ཕ་གི་ནང་ལོགས་ལ་ག་རེ་རེད་ཟེར་ན་རྦད་དེ་བདུན་ཕྲག་གཅིག་ནང་ཉིན་མོ་དྲུག་རྦད་ཏོག་རོ་ཡིན་མིན་ཟེར་ཆོག་གུང་ཁྲན་ཏང་གི་བསྟོད་གླུ་དང་དེ་འདྲས་ཀྱི་རྣམ་པ་བསྟན་ཡག་གི་དེ་མང་པོ་བྱས་ཚར་ནས་ཨ་ནི་གཟའ་ཉི་མ་རྐུབ་སྟོན་གྱི་དེ་ལ་ཕྱི་ལོགས་ལ་ཕྱིན་བྱས་སྐྲ་བཞར་ཡག་ལ་སོགས་པ་ཁ་པར་ལ་དངུལ་སྤྲད་ཡག་ལ་སོགས་པ་དེ་ནས་ཕྱི་ལོགས་ལ་རྔན་པ་ར་ཅིག་ཉོ་ཆོག་པའི་ཉིན་མོ་གཅིག་ཐོབ་ཐང་རང་དེ་འདྲས་གཅིག་མ་ཤོར་མེད་པའི་གི་རྐྱེན་པས་རྣམ་པ་དེ་འོ་འདུག་སེ་བྱས་མི་གི་ཆུ་ཤུར་ཡོད་པ་དེ་ཧ་གོ་སོང་། ཚེ་རིང་ཟླ་བ་ལགས་ནི་བོད་ལྷ་ས་ནས་ཡིན་འདུག་པ་དང་། ཕྱི་ལོ་2021ལོའི་ཕྱི་ཟླ་2པའི་ནང་ཁོང་གི་ཨ་མ་དང་ལྷན་དུ་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཡོང་འདུག་ཅིང་། ཕྱི་ལོ་2015ལོར་ཚེ་རིང་ཟླ་བ་ལགས་ཀྱིས་བོད་ནང་གི་བོད་མི་ཚོར་རང་དབང་དང་ཐོབ་ཐང་མེད་པའི་སྐོར་བོད་ནས་རྒྱ་གར་རྡ་རམ་ས་ལའི་བོད་མི་ཁག་ཅིག་ལ་སྐད་འཕྲིན་བརྒྱུད་འགྲེལ་བརྗོད་བྱས་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གཞུང་གིས་ཁོང་ཟླ་བ་11རིང་བཙོན་འཇུག་བྱས་ཡོད་པ་ཁོང་གིས་འགྲེལ་བརྗོད་གནང་བྱུང་། བོད་པ་ལ་ཐོབ་ཐང་མི་འདུག་ཕ་སི་པོར་ཊི་སྤྲད་མི་འདུག་ཨ་འདྲ་བྱས་བྱས་ཝི་ཆེ་ཊི་དང་དོན་དུ་ཝེ་པོ་ཟེར་འདི་རྒྱ་མི་གི་ལས་ཀ་འདི་ཡོད་རེད། དེ་འདྲའི་ནང་ལོགས་ལ་སྐད་འབོད་བརྒྱབ་པའི་རྐྱེན་གྱིས། 2015ལོ་གི་ཟླ་བ་4པའི་ཚེས་པ་7ལ་གཞིས་ཀ་རྩེ་གི་བདེ་སྲུང་ལས་ཁུངས་ཀྱིས་བཙོན་འཇུག་བྱས་བྱས་ཟླ་བ་11བཅུག་མྱོང་ཡོད། འོ་འདུག་སེ་བྱས་ང་གཞིས་ཀ་རྩེ་གི་ད་ལྟ་གོམ་བགྲོད་ལམ་ཁ་ཟེར་ཅིག་ཡོད་རེད། འོ་དེ་ལ་ཟླ་བ་11ཕ་གི་ནང་ལ་བཙོན་འཇུག་བྱས་འདི་འོ་འདུག་སེ་བྱས་དཀའ་ངལ་ཆེན་པོ་ཞིག་འཕྲད་མྱོང་ཡོད། དེ་བཞིན་རིན་པོ་ལ་ད་ག་འདྲ་སྐྲ་ཕུད་ཡ་ལ་སོགས་པ་དང་ད་ག་འདྲ་གདུག་རྩུབ་མང་པོ་བཏང་ནས་ངའི་མགོ་ད་ལྟའི་དེ་ཡོད་ས་དེ་ལ་རྨ་ཁ་སྟོན་དུས་གསུམ་རེ་བྱུང་ཡོད། དེ་གས་ཚང་མ་ལོ་ཡིག་ཆའི་གི་སྒམ་དེ་འདྲ་ཞུས་ཅིག་བྱས། ཚེ་རིང་ཟླ་བ་ལགས་ཀྱིས་2006ལོ་ནས་2014བར་ལྷ་སར་ཡོད་པའི་ཀྲུང་གོ་དངུལ་ཁང་ནང་ལས་ཀ་བྱས་འདུག་པ་དང་། 2017ནས་18བར་ལྷ་སའི་ཆུ་ཤུར་ས་གཙང་གཞུང་འབྲེལ་ཚོང་གཉེར་ལས་ཁང་དུ་ཕྱག་ལས་གནང་ཡོད་པ་ཁོང་གིས་འགྲེལ་བརྗོད་གནང་ཞིང་། འདི་ག་རླུང་འཕྲིན་ཁང་ནས་ཚེ་རིང་ཟླ་བ་ལགས་ཀྱིས་ཕྱག་ལས་གནང་ཡུལ་ས་ཆ་དེ་དག་གི་སྐོར་ཞིབ་ཕྲའི་གནས་ཚུལ་རག་ཐབས་ཞུས་ཀྱང་། བོད་ནང་དམ་དྲག་ཆེ་བའི་དབང་གིས་འཚོལ་ཞིབ་ཐུབ་མ་སོང་། གཞན་ཡང་ཕྱི་ལོ་2020ལོའི་ཕྱི་ཟླ་9པའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་45པའི་ཐོག་སུད་སི་སྐུ་ཚབ་དོན་གཅོད་ཁང་གི་མགྲིན་ཚབ་པས། རྒྱ་ནག་གཞུང་གིས་ངལ་རྩོལ་བསྒྱུར་བཀོད་ཁང་ཞེས་པ་གསར་འཛུགས་བྱས་ཏེ། ཕྱི་ལོ་2020ལོའི་ལོ་འགོ་ནས་བཟུང་ཕྱི་ཟླ་7པའི་བར་ཁྱོན་བོད་མི་འབུམ་ལྔ་ལྷག་བཙན་དབང་གིས་ངལ་རྩོལ་བསྒྱུར་བཀོད་ཁང་དུ་བཅུག་ནས་ངལ་རྩོལ་བྱེད་དུ་བཅུག་གི་ཡོད་པ་མ་ཟད། བོད་མི་རྣམས་ལ་བཙན་གྱིས་ལྟ་བར་བསྒྱུར་ཐབས་བྱེད་ཀྱི་ཡོད་སྐོར་བརྗོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ནས་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འབོད་སྐུལ་གནང་བ་བཞིན། ནུབ་ཡོ་རོབ་ཁུལ་དུ་གནས་པའི་བོད་མི་ཚོས་རྒྱ་གར་ནང་ཡོད་པའི་བོད་མི་ཚོར་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་སེལ་ཆེད་ཡོ་སྒོར་18000ལྷག་གི་ཞལ་འདེབས་ཕུལ་འདུག། འདི་ལོའི་ཕྱི་ཟླ་5པར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དང་བལ་ཡུལ་གཉིས་ཀྱི་བོད་མིའི་གཞིས་ཆགས་ཁག་ཏུ་ཏོག་དབྱིབས་རིམས་ནད་ཀྱི་ངལ་སེལ་དང་འབྲེལ་བའི་ཐད། འཛམ་གླིང་ས་ཕྱོགས་གང་སར་གནས་བཞུགས་བོད་མི་རྣམས་མཉམ་ཞུགས་གནང་རྒྱུའི་འབོད་སྐུལ་ཞུས་པ་བཞིན། སྦེལ་ཇམ་སྐུ་ཚབ་དོན་གཅོད་ཁང་གིས་གཙོ་ཁྲིད་གནང་བའི་འོག་ནུབ་ཡོ་རོབ་ཁུལ་གྱི་བོད་མི་རྣམས་ཀྱིས་ཏོག་དབྱིབས་རིམས་ནད་ཀྱི་ངལ་སེལ་ཐད་ད་རེས་སླར་ཡང་ཆིག་སྒྲིལ་གྱི་ནུས་པ་བཏོན་ནས། ཡོ་རོབ་ཁུལ་གྱི་སྦེལ་ཇམ་རྒྱལ་ཁབ་ནས་ཡོ་སྒོར་12000ལྷག་དང་། ཧྥ་རན་སི་ནས་ཡོ་སྒོར་4000ལྷག། ནེ་དར་ལན་ནས་ཡོ་སྒོར་500ཙམ། སི་པན་ནས་ཡོ་སྒོར་1000ལྷག་བཅས། ནུབ་ཡོ་རོབ་ཁུལ་དུ་གནས་སྡོད་གནང་མཁན་བོད་མི་རྣམས་ཀྱིས་ཁྱོན་བསྡོམས་ཡོ་སྒོར་18000ལྷག་རྒྱ་གར་ནང་ཡོད་པའི་བོད་མི་ཚོའི་ཏོག་དབྱིབས་རིམས་ནད་ཀྱི་ངལ་སེལ་ཆེད་དུ་ཞལ་འདེབས་སུ། མགྱོགས་མྱུར་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་སུ་འབུལ་རྒྱུ་ཡིན་པ་རེད། ནུབ་ཡོ་རོབ་ཁུལ་གྱི་བོད་མི་ཚོས་ད་ལོའི་ཕྱི་ཟླ་5་པའི་ནང་དུ་ཡང་རྒྱ་གར་གཞུང་གི་སྲིད་བློན་ངལ་སེལ་ཐེབས་རྩར་ཡོ་སྒོར་ཁྲི་4་ལྷག་གི་ཞལ་འདེབས་ཕུལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཆར་པ་ཤུགས་ཆེན་བབས་ཏེ་རླངས་འཁོར་དང་ལམ་ཁ་བཅས་ལ་གནོད་སྐྱོན་དང་། ད་དུང་ཆར་པ་འབབ་རྒྱུའི་ཉེན་བརྡ་བཏང་ཡོད་པས། རྒྱ་གར་གཞུང་གིས་ས་གནས་ཡུལ་མི་དང་ལྗོངས་རྒྱུ་བ་ཚོར་ཡིད་གཟབ་གནང་དགོས་པའི་ལམ་སྟོན་གནང་ཡོད་པའི་ཐད། འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ལྷན་རྒྱས་རྣམ་པ། ང་ད་ལྟ་ཡོད་ས་འདི་ནི་བཞུགས་སྒར་རྡ་རམ་ས་ལ་གི་ཁྱབ་ཁོངས་སུ་གཏོགས་པ་གི་སྦག་སུ་གི་ལུང་གཞུང་རེད། བཞུགས་སྒར་རྡ་རམ་ས་ལ་ནི་རྒྱ་གར་བྱང་ཕྱོགས་གི་ས་ཁུལ་གི་ཡུལ་སྐོར་ལྗོངས་རྒྱུ་བ་ཧ་ཅང་མང་པོ་ཡོང་ས་གི་ས་གནས་ཅིག་ཡིན་པ་མ་ཟད། ལྷག་པར་དུ་ད་ལྟའི་གནས་སྐབས་སྦག་སུ་གི་ས་གནས་འདི་ལ་ཡུལ་སྐོར་ལྗོངས་རྒྱུ་བ་གི་ཁེངས་བསྡད་པ་གི་གནས་སྟངས་ཅིག་རེད། བཞུགས་སྒར་དུ་སྤྱི་ཟླ་7་པ་གི་ཚེས་པ་11་གི་མཚན་མོ་དང་12་གི་ཉི་མ་གཉིས་ཀ་ལ་མུ་མཐུད་དུ་ཆར་པ་ཤུགས་ཆེན་པོ་བབས་པར་བརྟེན། སྦག་སུའི་ས་གནས་དང་རྡ་རམ་ས་ལ་གི་རྡ་ཤོད་ཁུལ་བཅས་སུ་རླངས་འཁོར་ཁ་ཤས་རེ་ཆུས་ཁུར་བ་དང་ཆག་སྐྱོན་བཟོས་པ། ཆུ་ནང་དུ་འཐིམས་པ་སོགས་བྱུང་ཡོད་པ་མ་ཟད། ཚོང་ཁང་དང་ཟ་ཁང་ཁ་ཤས་ལའང་གཏོར་སྐྱོན་ཐེབས་ཡོད་ན་ཡང་། མི་ཤི་རྨས་ཀྱི་གནས་ཚུལ་བྱུང་མེད་པ་རེད་དེ། ལྗོངས་རྒྱུ་ལྟ་སྐོར་བ་ཧ་ཅང་མང་བོ་འབྱོར་བཞིན་པ་ཚོར། སྐུ་ངལ་ལྷག་མ་མང་བོ་རང་བྱུང་གི་རྐྱེན་ཆག་དེས་བཟོས་ཡོད་པ་སྟེ། ལྗོངས་རྒྱུ་བ་ར་ཇན་ཨ་རུ་ར་ལགས་ནས་ཆུ་ལོག་དེས་ཁོ་རང་གར་འགྲོ་མེད་པ་བཟོས་པ་འགྲེལ་བརྗོད་གནང་གི་འདུག། Witness a natural calamity for the first time, that too very closely. ཁོ་རང་གིས་མི་ཚེའི་ནང་རང་བྱུང་གི་འཇིགས་པ་ཉེན་ཁ་ཅན་དེ་འདྲ་ཐག་ཉེ་ས་ནས་མཐོང་བ་ཐེངས་མ་དང་པོ་ཡིན་པ་དང་། གང་ས་གང་དུ་རླངས་འཁོར་མང་བོ་ཆུ་ལོག་གིས་སྤུངས་བཞག་པས་འགྲོ་ལམ་རྙེད་དཀའ་བ་སོགས། ལྗོངས་རྒྱུའི་གུང་སེང་འདི་སྐྱིད་པོ་མེད་པ་བཟོས་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་རྒྱ་གར་པན་ཇབ་མངའ་སྡེ་ནས་ཡོང་བ་གི་ར་ཇེ་ཤི་བོ་ལ་ལགས་ནས། ཁོ་རང་གི་རླངས་འཁོར་རྦད་དེ་ཆག་གྲུམ་བཟོས་སོང་བ་འགྲེལ་བརྗོད་གནང་གི་འདུག། July, it's rainy, so it's happened, but it's not happened like this. སྤྱིར་བཏང་ཆར་དུས་སུ་ཆར་པ་འབབ་རྒྱུ་ཆོས་ཉིད་ཡིན་ན་ཡང་། འདི་ལྟར་ཆར་པ་ཤུགས་ཆེན་པོ་བརྒྱབ་པ་ནི་རྒྱུན་ལྡན་མིན་པ་གི་སྣང་ཚུལ་ཟིག་ཡིན་པ་དང་། ཆར་པ་འདི་འདྲ་མཐོང་བ་ཐེངས་མ་དང་པོ་ཡིན་པས། ང་རང་ཧ་ལས་ཧོན་འཐོར་དགོས་པ་བཟོས་བྱུང་། ངའི་རླངས་འཁོར་རྦད་དེ་ཆག་གྲུམ་བཟོས་ཡོད་པས་ཉེན་སྲུང་ལས་ཁུངས་དུ་འགྲོ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། རྡ་རམ་ས་ལའི་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་ཨོམ་ཀར་སིང་ནེ་རི་ཡ་ལགས་ནས། སྦག་སུའི་ཁུལ་དུ་ཆུ་དང་གཞུང་ལམ་ལ་གནོད་སྐྱོན་ཚབས་ཆེན་ཐེབས་ཡོད་པ་འགྲེལ་བརྗོད་གནང་གི་འདུག། नाले से ओवरफ्लो होकर और सड़क में आ गया है। इससे बहुत नुकसान हो गया है और पानी, जितना भी पानी है। རྡ་རམ་ས་ལར་ཆར་པ་ཤུགས་ཆེན་པོ་བརྒྱབ་པའི་རྐྱེན་གྱིས་ཡུལ་སྐོར་སྤྲོ་འཆམ་པ་ཡོང་ས་གི་ས་ཚིགས་ཆེ་བ་སྦག་སུའི་ཁུལ་དུ་ནམ་རྒྱུན་ཟ་ཁང་དང་མགྲོན་ཁང་ཚོས་གད་སྙིགས་གང་སར་གཡུགས་པར་བརྟེན། ད་རེས་ཆར་པ་ཆེན་པོ་བརྒྱབ་སྐབས་གཡས་གཡོན་གྱི་ཆུ་ཡུར་འགགས་ཏེ་ཆུ་ལམ་གཞུང་ལམ་ལ་སླེབས་ནས། འཐུང་ཆུ་ཡོང་ས་གི་ལྕགས་སྦུག་ལ་ཆག་སྐྱོན་བྱུང་བ་སོགས་གོད་ཆག་ཆེན་པོ་ཕོག་ཡོད་པ་འགྲེལ་བརྗོད་གནང་གི་འདུག་པ་དང་། ཧི་མ་ཅལ་མངའ་སྡེའི་གཞུང་གི་གནམ་གཤིས་བརྟག་དཔྱད་ཁང་གི་འབྲེལ་ཡོད་ལས་བྱེད་ཟིག་ནས། མི་མང་ནས་ཡིད་གཟབ་གནང་དགོས་པ་གི་འབོད་སྐུལ་གནང་གི་འདུག། फ्लड आ भी गया होगा तो इसलिए बाहर जाना है, नदी नाले जो है उनमें पानी भर जाएगा ना, उनमें काफी बाढ़ आ जाएगी। རྡ་རམ་ས་ལ་ཁུལ་དུ་ཉི་མ་གཉིས་ཀྱི་རིང་ཆར་པ་ཤུགས་ཆེན་པོ་བརྒྱབ་པའི་རྐྱེན་གྱིས། རྒྱུག་ཆུའི་མཐོ་ཚད་འཕར་ཡོད་པར་བརྟེན་ཆུ་ལོག་གི་ཉེན་ཁ་ཡོད་པར། འདི་ག་ལས་ཁུངས་ནས་ཁུལ་དེའི་ས་གནས་ཡུལ་མི་དང་མང་ཚོགས་ཆུ་འགྲམ་དུ་སོང་ན་ཉེན་ཁ་ཆེན་པོ་ཡོད་པས། ངེས་པར་ཡིད་གཟབ་གནང་དགོས་པ་གི་ལམ་སྟོན་གནང་གི་འདུག་པ་དང་། གནམ་གཤིས་སྔོན་བརྡ་གཞིར་བཟུང་ན་ད་རུང་ཡང་ཉི་མ་ཁ་ཤས་ཀྱི་རིང་རྡ་རམ་ས་ལར་ཆར་པ་ཤུགས་ཆེན་པོ་འབབ་རྒྱུ་ཡིན་པར་ཉེན་བརྡ་བཏང་ཡོད་པས། བཞུགས་སྒར་གྱི་བོད་མི་དང་རྒྱ་གར་ཡུལ་མི་ཚོ་གི་ཟ་ཁང་དང་ཚོང་ཁང་མང་ཆེ་ཤོས་སྒོ་བརྒྱབ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་སྲིད་ཇུས་ནི་བོད་འདི་དམག་དཔུང་གི་ལྟེ་གནས་སུ་བསྒྱུར་རྒྱུ་དང་བོད་མི་རིགས་རྩ་གཏོར་དུ་གཏོང་རྒྱུའི་དམིགས་ཡུལ་བཅང་གི་ཡོད་པས། བོད་མི་དང་བོད་དོན་ལ་དོ་སྣང་ཡོད་པའི་རྒྱལ་ཁབ་ཚོས་ད་ལྟའི་དུས་འདིར་འགུལ་སྐྱོད་ཅིག་རྒྱག་མ་ཐུབ་ན། བོད་ཐོག་རྒྱ་ནག་དམར་ཤོག་གི་དབང་ཤུགས་ལྡབ་གཉིས་ཀྱིས་འཕར་རྒྱུའི་ཉེན་ཁ་ཡོད་པ་ཕྱི་འབྲེལ་གནད་དོན་དབྱེ་ཞིབ་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གཞུག་ནས་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་སྙན་སྒྲོན་གནང་གི་རེད། And Tibet is going to be one of the core issues for Xi Jinping. རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་བོད་འདི་འགག་རྩའི་གནད་དོན་ཞིག་ལ་ལྟ་བཞིན་ཡོད་པས། མ་འོངས་ལོ་ཤས་ནང་རྒྱ་ནག་གིས་བོད་དུ་དམག་དཔུང་འགྲེམས་འཇོག་ཤུགས་ཆེ་རུ་གཏང་རྒྱུ་དང་། བོད་མིའི་སེམས་ཁམས་དང་མི་མཐུན་པའི་ཐོག་དབུས་དམར་ཤོག་གཞུང་གིས་རང་ཉིད་ཀྱི་ཁེ་ཕན་ཁོ་ནར་དམིགས་ནས་ལས་དོན་སྒྲུབ་བཞིན་ཡོད་པ་ནི། གཙོ་བོ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་མ་འོངས་དམར་ཤོག་གཞུང་འཛིན་གྱིས་བོད་དུ་དབང་འཛིན་ནན་ཏན་བཟོས་ཏེ། ཁོ་པས་བྱས་རྗེས་སུ་འཇོག་ཐབས་གྲ་སྒྲིག་བྱས་པ་ཡིན་པ། རྒྱ་གར་གྱི་ORF་ཉམས་ཞིབ་ཁང་གི་རྒྱལ་སྲུང་དང་ཕྱི་འབྲེལ་གནད་དོན་ཐོག་དབྱེ་ཞིབ་གནང་མཁན་སློབ་དཔོན་ཧར་ཤ་པནྟ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་བོད་དོན་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ཀྱིས་གསུངས་ན། བོད་ནང་དམག་དཔུང་འགྲེམས་འཇོག་བྱས་པ་དང་ལྷ་ས་གོང་དཀར་གནམ་ཐང་རྒྱ་སྐྱེད་བྱས་པ་དང་། དིང་རི་དང་མངའ་རིས་བཅས་སུ་གནམ་ཐང་བཟོ་སྐྲུན་བྱས་པ། གཙོ་བོ་རྒྱ་གར་ཕྱོགས་ནས་སྔ་ལོ་གལ་ཝན་ཡུལ་གཤོངས་སུ་གདོང་ཐུག་བྱུང་བ་འདི་ནས་བསླབ་བྱ་བླངས་ཏེ། བོད་ཕྱོགས་ནས་མཐའ་མཚམས་དམག་སྡེ་ཡར་རྒྱས་བཏང་བ་ཡིན་པ་གསུངས་ཀྱི་འདུག། ད་ལྟའི་ཆ་ལ་ཡ་ད་ཅིག་ས་མཚམས་ཁག་ལ་ཡ་གདོང་ཐུག་ད་དམག་མི་རྒྱ་དཀར་ནག་གཉིས་ཀྱི་བར་ལ་གདོང་ཐུག་དེ་འདྲ་དུས་མ་བྱུང་བ་ཡིན་ན་རེད། ད་མ་འོངས་པ་ལ་ཡ་གདོང་ཐུག་བྱུང་ཡ་ལ་གི་ད་ཅིག་རྨང་གཞི་དེ་མ་སོང་ནས་ད་དེ་འདྲ་ད་ལྟ་བཏིང་དང་བཏིང་བཞིན་པ་རེད་ཤག་ཞུ་ཡ་ཡིན། ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གིས་བོད་ནང་དུ་དམར་ཤོག་གི་ལྟ་བ་སློབ་གསོ་སྤྲོད་ཤུགས་ཆེ་རུ་བཏང་བ་དང་། དགོན་པ་དང་སྤྱི་དམངས་ཁྲོད་དུ་དམར་ཤོག་གི་བཀའ་དྲིན་དྲན་དགོས་ཟེར་བའི་དྲིལ་བསྒྲགས་ཀྱི་ལས་འགུལ་སྣ་ཚོགས་ཤིག་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་ཁུལ་གང་སར་སྤེལ་བཞིན་ཡོད་པ་རེད། ལྷག་པར་རྒྱ་ནག་དམར་ཤོག་ཚོགས་མི་ཡིན་པའི་བོད་མི་རྣམས་ཆོས་ཕྱོགས་ཀྱི་ལས་ལ་འཇུག་མི་བཅུག་པ་སོགས་ཀྱི་དམ་དྲག་བྱེད་ཀྱི་ཡོད་པ་གནས་ཚུལ་རིམ་པར་ཐོན་བཞིན་ཡོད་པ་རེད། He's focusing a lot on these issues, Tibet, Taiwan, and Xinjiang. ཞི་ཅིན་ཕིང་གིས་ད་ལྟའི་ཆ་ལ་བོད་དང་ཤིན་ཅང་སོགས་ཀྱི་ཐོག་ལ་ཡར་རྒྱས་གོང་འཕེལ་བཏང་ཡོད་པ་འཛམ་གླིང་ལ་མིག་སྟོན་བྱས་ནས། བོད་ཐོག་རྒྱལ་སྤྱིའི་ནང་དུ་དྲི་བ་དང་སྐྱོན་བརྗོད་མི་ཡོང་བའི་ཐབས་ལམ་ཞིག་འཚོལ་སྒྲུབ་བྱས་ནས། བོད་ཀྱི་གནད་དོན་ཐོག་འཛམ་གླིང་ངོས་ནས་ཐེ་བྱུས་མི་ཡོང་བའི་ཐབས་ཤེས་བྱས་པ་ཞིག་རེད་ཅེས་གསུང་གི་འདུག་རྒྱ་ནག་གི་དམར་ཤོག་ཚོགས་པ་བཙུགས་ནས་ལོ་100་སོང་བའི་དུས་དྲན་གྱི་བྱ་འགུལ་ཁྲོད་དུ། བོད་འདི་རྒྱ་མིའི་ཡུལ་སྐོར་བའི་བསྟི་གནས་སུ་བསྒྱུར་ཐབས་བྱེད་བཞིན་ཡོད་ཅིང་། བོད་ཀྱི་གནའ་ཤུལ་ཁག་རྒྱ་ཡུལ་དང་ཆ་འདྲ་བར་འགྱུར་བའི་ཚོར་སྣང་བྱུང་བཞིན་ཡོད་པ། བོད་ནས་དངོས་སུ་འགྲེལ་བརྗོད་གནང་མཁན་མང་དག་ཞིག་བྱུང་ཡོད། རྒྱ་ནག་གཞུང་གིས་བོད་འདི་དེང་རབས་ཅན་དུ་བསྒྱུར་ཏེ། སྔ་ལོ་བར་བོད་མི་འབོར་ཆེན་དབུལ་པོའི་གནས་ལས་གྲོལ་ཐབས་བྱས་ཡོད་པ། རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད། And by building the bullet train, for example, they are དཔེར་ན། སྤྱི་ཟླ་7་པའི་ཚེས་1་ཉིན་བོད་ནང་མགྱོགས་ཚད་མྱུར་བའི་རི་ལི་ལྕགས་ལམ་ཉིང་ཁྲི་བར་ཁྲིད་པ་ནི། བོད་ཐོག་ལ་བདག་དབང་ཇི་ཙམ་ཡོད་མེད་གསལ་སྟོན་བྱེད་པའི་དཔེ་མཚོན་སྟོན་ཐབས་བྱས་པ་ཞིག་ཡིན་པ་ལས། བོད་མིའི་མངོན་འདོད་ཁོ་ནར་བསྟུན་པ་ཞིག་མ་རེད་གསུང་གི་འདུག། The world's engagement with China is concerned. ད་ལྟའི་དུས་སྐབས་འདི་ནི་འཛམ་གླིང་རྒྱལ་སྤྱིའི་ངོས་ནས་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཕྱོགས་ཐོག་ནས་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་པ་དང་། ད་ལྟའི་ཆར་ལ་ཨེ་ཤེ་ཡ་དང་ཡོ་རོབ། ཨ་མི་རི་ཀ་བཅས་ཚང་མས་རྒྱ་ནག་ལ་རྒོལ་ལན་སློག་པའི་དུས་ཚོད་ཞིག་ཆགས་ཡོད་པས། And those who support the Tibetan cause can push ད་ལྟའི་དུས་ཚོད་འདི་བོད་མི་ཚོ་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོས་ནུས་པ་འདོན་པའི་ཤུགས་ཤིག་རྒྱག་དགོས་རྒྱུ་དེ་དུས་ལ་བབ་ཡོད་པ་དང་། གནད་ལ་འཁེལ་བའི་ལས་དོན་ཞིག་སྤེལ་མ་ཐུབ་པ་ཡིན་ན། རིང་མིན་ལོ་བཅུ་ཕྲག་རེ་གཉིས་ནང་རྒྱ་ནག་དམར་ཤོག་ཚོགས་པས་བོད་ནང་འཛིན་པའི་དྲག་གནོན་གྱི་སྲིད་བྱུས་འདི་ལྡབ་གཉིས་ཀྱིས་སྡུག་ཏུ་གཏོང་རྒྱུའི་ཉེན་ཁ་ཡོད་པ་རེད་ཅེས་གསུང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ལ་དྭགས་མངའ་ཁུལ་དུ་ཏོག་དབྱིབས་སྔོན་འགོག་སྨན་ཁབ་རིམ་པ་དང་པོ་དེ་མི་མང་ཆ་ཚང་ལ་བརྒྱབ་ཚར་ཡོད་པ་དང་། བལ་ཡུལ་དང་འབྲུག་ཡུལ་ནང་ཨ་རིའི་ཞལ་འདེབས་སུ་ཕུལ་བའི་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་ཁག་ཅིག་འབྱོར་ཡོད་པ་རེད། རྒྱ་གར་གྱི་དུས་བབ་ཅེས་པའི་གསར་ལམ་དུ་གནས་ཚུལ་བཀོད་པར་གཞིགས་ན། རྒྱ་གར་བྱང་ཕྱོགས་ལ་དྭགས་མངའ་ཁུལ་དུ་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་ཆོག་པའི་མི་གྲངས་9000་ཙམ་ལ་སྔོན་འགོག་སྨན་ཁབ་རིམ་པ་དང་པོ་དེ་ཆ་ཚང་བརྒྱབ་ཟིན་ཡོད་པ་དང་། དེའི་ནང་ཡུལ་མི་ཙམ་མ་ཡིན་པར་མངའ་སྡེ་གཞན་ནས་འཚོ་བའི་ཆེད་གནས་སྡོད་བྱེད་མཁན་གྱི་མི་མང་ཆ་ཚང་ཚུད་ཡོད་པ་རེད། མངའ་ཁུལ་དུ་རྫོང་སྡེ་ལས་ཁུངས་ཀྱི་འབྲེལ་ཡོད་ནས་གསར་འགྱུར་ལས་ཁང་ལ་ངོ་སྤྲོད་གནང་བ་ལྟར་ན། རྩ་བའི་ལ་དྭགས་མངའ་ཁུལ་འདི་བཞིན་མི་འབོར་ཧ་ཅང་མང་བོ་མེད་པ་ཞིག་ཡིན་ན་ཡང་། ས་ཆའི་ཆགས་བབ་དང་འགྲུལ་ལམ། གནམ་གཤིས་སོགས་གང་ཅིའི་ཐད་གཞན་དང་མི་འདྲ་བའི་དཀའ་ངལ་ཅན་ཞིག་ཡིན་སྟབས། འབྲེལ་ཡོད་ཚང་མར་དཀའ་ངལ་འཕར་མ་ཞིག་ལ་གདོང་ལེན་བྱེད་དགོས་མིན་ལ་མ་ལྟོས་པར། ཏོག་དབྱིབས་སྔོན་ཁབ་རྒྱག་པའི་སྐབས། གཙོ་བོ་ཟ་ཁང་དང་མགྲོན་ཁང་། འགྲུལ་ལམ་བཟོ་མཁན་སོགས་ཕྱི་ནས་ཡོང་མཁན་ཚོར་དམིགས་བསལ་འགོག་ཁབ་དེ་ངེས་པར་དུ་རྒྱག་དགོས་པའི་ཆ་རྐྱེན་བསྐྲུན་པ་སོགས། གང་ལྟར། ཟླ་བ་གསུམ་གྱི་ནང་ཚུན་ལ་ལ་དྭགས་མངའ་ཁུལ་གྱི་ལོ་ཚད་80་ནང་ཚུད་པའི་མི་མང་ཚང་མར་སྔོན་འགོག་སྨན་ཁབ་རྒྱག་ཐུབ་པ་བྱུང་བ་འགྲེལ་བརྗོད་གནང་འདུག། དེ་བཞིན་བལ་ཡུལ་གཞུང་གིས་མང་ཚོགས་ཁྲོད་ཏོག་དབྱིབས་རིམས་ནད་སྔོན་འགོག་གི་འབད་བརྩོན་གནང་བཞིན་པ་བཞིན། ཕྱི་ཚེས་12་ཉིན་ཨ་མི་རི་ཀ་གཞུང་གིས་ཞལ་འདེབས་མཚོན་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་ཇཱོན་སན་དང་ཇཱོན་སན་ཞེས་པའི་འགོག་ཁབ་ས་ཡ་1་དང་ཕྱེད་ཀ་བལ་ཡུལ་ནང་འབྱོར་ཡོད་པ་རེད། དེ་བཞིན་ཨ་མི་རི་ཀ་གཞུང་གིས་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་མོ་ཌར་ན་ཞེས་པའི་སྔོན་འགོག་སྨན་ཁབ་འབུམ་ལྔ་འབྲུག་ཡུལ་ལ་ཞལ་འདེབས་སུ་ཕུལ་བ་དེ་འབྲུག་ཡུལ་ནང་འབྱོར་ཡོད་པ་ཡང་གནས་ཚུལ་ནང་བཀོད་འདུག། དེ་བཞིན་ཡང་ཨ་མི་རི་ཀ་གཞུང་གིས་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ། ཐའི་ལེན་ཌི་སོགས་ཨེ་ཤི་ཡའི་རྒྱལ་ཁབ་གཞན་དག་ཁག་གི་ནང་དུ་ཡང་ཞལ་འདེབས་གནང་ཡོད་པ་རེད། ལ་དྭགས་ཟངས་དཀར་ཁུལ་དུ་ཕྱི་ལོ་2001་ཡས་མས་ནས་ས་གནས་མི་མང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་དང་བཀའ་དགོངས་ལ་རྗེས་དྲན་སྲུང་བརྩི་ཆེད་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུའི་ལམ་ལུགས་གསར་གཏོད་གནང་སྟེ་ད་བར་ལོ་20་ཕྱིན་ཡོད་པའི་སྐོར། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་སྙན་སྒྲོན་གནང་གི་རེད། པའི་སེར་སྐྱ་མི་མང་ཚོ་དངོས་གནས་ཅིག་ད་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ང་ཡི་དེ་ཅིག་སླེབས་བྱས་ཨེ་ནི་དད་པ་དང་དམ་ཚིག་གཡོ་བ་མེད་པའི་མི་མང་ཚོ་ཅིག་ཐུག་ཨེ་ནི་གཙོ་ཆེ་ཤོས་སངས་རྒྱས་པའི་ཆོས་ངོ་སྤྲོད་བྱས་དང་དེ་དང་འབྲེལ་ནས་ཨེ་ནི་ད་ཅིག་བསླབ་བྱ་ཚིག་གསུམ་བཟོ་འདྲ་ཅིག་རེད། ད་ག་ད་མི་ལ་ཕན་ཡག་ཅིག་ཡོངས་གྲགས་སུ་ལ་དྭགས་ཟངས་དཀར་ཁུལ་དུ་ཡུལ་མི་18000་ནས་20000་ཙམ་ཡོད་པའི་ས་གནས་སུ་བོད་པའི་སློབ་གྲྭ་ཁག་ཏུ་འགྲིམས་མྱོང་བའི་སློབ་ཟུར་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། 2001་ཡས་མས་ནས་ས་གནས་སུ་བོད་པའི་སློབ་གྲྭར་འགྲོ་མྱོང་མཁན་གྱི་སློབ་ཟུར་ཚོགས་པ་ཞིག་གསར་འཛུགས་བྱས་འདུག། ལ་དྭགས་ཁྱོན་ཡོངས་དང་ཟངས་དཀར་ས་གནས་མི་མང་གིས་ བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་གི་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་དང་བཀའ་དགོངས་སྒྲུབ་ཅིང་རྗེས་དྲན་སྲུང་བརྩི་ཞུ་སླད་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུའི་ལམ་ལུགས་ཤིག་ལོ་ངོ་20་ཙམ་ནས་གསར་གཏོད་ཞུས་ཡོད་པ་རེད། སློབ་ཟུར་ཚོགས་པ་དེ་ཡི་འགན་འཁུར་གྱིས་ཐོག་མར་ནང་པ་དང་ཁ་ཆེའི་མཁས་དབང་གདན་ཞུས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་དང་དགོངས་གཞི་ཁག་ངོ་སྤྲོད་དང་དེ་ཡི་ཐོག་བགྲོ་གླེང་སོགས་ཀྱི་ལས་འགུལ་སྤེལ་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་རྗེས་ས་ཁུལ་དེར་ཐེངས་མང་ཆིབས་བསྒྱུར་བསྐྱངས་གནང་མཛད་པ་དང་། ས་གནས་ཀྱི་ཡུལ་མི་ཚོར་བོད་མིའི་སྒྲིག་འཛུགས་ཀྱི་སྨན་རྩིས་ཁང་དང་ལ་དྭགས་བོད་མིའི་གཞིས་ཆགས་ཀྱི་སྨན་ཁང་བཅས་ནས་སྨན་སྦྱིན་སོགས་ཀྱི་རོགས་རམ་གནང་མུས་ཡིན་འདུག་པ་མ་ཟད། གཙོ་ཆེའི་གདན་ས་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོ་སོགས་རྒྱ་གར་ནང་ཡོད་པའི་བོད་པའི་དགོན་སྡེ་ཁག་གི་ནང་སློབ་གཉེར་བྱེད་རྒྱུ་དང་། དེ་བཞིན་བོད་པའི་སློབ་གྲྭ་ཁག་ཏུ་ཟངས་དཀར་ཡུལ་མི་ཡི་ཕྲུ་གུ་སློབ་འཇུག་སོགས་ཤེས་ཡོན་སློབ་གསོའི་གོ་སྐལ་མང་པོ་བསྐྲུན་ཡོད་པ་རེད། ད་ཆ་ཟངས་དཀར་ཁུལ་དུ་བོད་པའི་སློབ་གྲྭ་དང་དགོན་སྡེ་ཁག་ཏུ་སློབ་གཉེར་བྱེད་མྱོང་ཡོད་མཁན་གྱི་སློབ་ཟུར་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཐུགས་རྗེ་དགེ་ལེགས་ལགས་ནི་ཟངས་དཀར་བོད་སློབ་སློབ་ཟུར་ཚོགས་པ་ཐོག་མར་འཛུགས་མཁན་གྲས་ཤིག་ཡིན་པ་རེད། ཡིད་བཞིན་ནོར་བུ་དང་ད་ཟངས་དཀར་མི་མང་གི་འབྲེལ་བ་ནི་ཁོ་ནང་ད་མ་དང་བུ་འདྲ་བོ་བྱེད་ཡོད་རེད། ག་ཅི་ལབ་ན་ད་ཡིད་བཞིན་ནོར་བུ་གི་བཀའ་དྲིན་དེ་ཟངས་དཀར་མི་མང་དེ་ཚོ་བརྗེད་ཐུབ་ཡ་ཡོད་མ་རེད། དེ་ང་དང་འདྲ་བ་དེ་ཕ་མ་མེད་མཁན་དང་མགོན་སྐྱབས་མེད་མཁན་གྱི་ད་ཕྲུ་གུ་མང་པོ་ཅིག་སློབ་སྦྱོང་ཞིབ་པོ་གནང་བྱས་དང་དེ་རིང་ད་དུས་ན་དཔེ་གཞན་པ་དང་མཉམ་དུ་དཔུང་པ་མཉམ་གཤིབ་མཉམ་པོ་འདུག་སེ་འགྲོ་གི་འགྲོ་བའི་ད་བཀའ་དྲིན་ཞེ་པོ་ཡོད་རེད། བཀའ་དྲིན་ཆེན་པོ། ཕྱི་ལོ་2020དང་21ལོའི་འཁྲུངས་སྐར་དུས་ཆེན་སྐབས་ཀོ་བིད་19ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མི་འཛོམས་ཆེན་པོ་འདུ་ཚོགས་ཐུབ་མེད་ཀྱང་། འཐུས་མི་དང་སློབ་ཟུར་རྣམ་པ་འདུ་འཛོམས་ཀྱིས་སྐུ་ཚེའི་ཞབས་རིམ་དུ་སྒྲོལ་མ་དང་མ་ཎི་ཡིག་དྲུག་གསོག་སྒྲུབ་ཞུས་ཤིང་། སྲོག་བླུ་ཚེ་ཐར་དང་གསོལ་ཚོགས་རྒྱས་འབུལ་སོགས་གནང་ཡོད་པ་མ་ཟད། སློབ་ཟུར་ཚོས་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་བཞིན་ས་གནས་འདིར་ལོ་མང་རིང་ཁོར་ཡུག་བདག་གཅེས་ཀྱི་ལས་རིམ་མང་པོ་སྤེལ་དང་སྤེལ་མུས་ཡིན་འདུག། ཡིད་བཞིན་ནོར་བུས་ང་ཚོ་བཀའ་ཕེབས་སོང་། དེ་ག་ན་འདི་གསུངས་སོང་། ངས་ཁྱེད་རང་ཚོ་ཟངས་དཀར་པ་རེད། ང་ནི་བོད་པ་རེད། ང་ཕ་ཚོ་དེ་ཐུགས་སུ་ཕེབས་ཀྱི་ཟངས་དཀར་ཞེ་དྲག་མང་པོ་ཕེབས་ཐུབ་ཀྱི་མ་རེད། དེ་ཁྱེད་རང་ཚོ་གི་མེད་ཁ་མེད་ཟངས་དཀར་ཆུ་གཙང་མ་རེད། རྩྭ་གཙང་མ་རེད། འདི་གཙང་མ་དེ་ལས་ཡ་ཆེད་དུ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ད་ང་ཚོ་ལག་བཙུགས་བཏང་ཡ་དང་ཨ་ནི་ཤིང་སྡོང་འདུག་སེ་བཏབ་ཡ་བྱེད་དགོས་རེད་ལབ་ནས་འདུག་སེ་བཀའ་ཕེབས་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟངས་དཀར་དང་ལ་དྭགས་ཀྱི་ས་ཁུལ་ཁག་ཅིག་གི་ནང་དུ་ཆིབས་བསྒྱུར་སྐབས། ཁ་ཆེའི་ཡུལ་མི་ཚོས་ཀྱང་དགའ་གུས་དང་ཡིད་སྨོན་ཆེན་པོ་ཞུ་གི་ཡོད་པ་མ་ཟད། ཁ་ཆེའི་ཡུལ་མི་ཚོར་ཟུར་དུ་མཇལ་འཕྲད་དང་བླང་དོར་གྱི་བཀའ་སློབ་སྩོལ་གནང་མཛད་ཀྱི་ཡོད་པ་རེད། དེ་བཞིན་ཟངས་དཀར་ཁུལ་གྱི་ཁ་ཆེའི་ཡུལ་མི་ཚོས་ཀྱང་བོད་སློབ་སློབ་ཟུར་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ཤིང་སྣ་འདེབས་འཛུགས་ལ་སོགས་པ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ཁག་ལ་ཡང་རྒྱབ་སྐྱོར་དང་མཉམ་ལས་བྱེད་བཞིན་ཡོད་འདུག། ང་ཚོ་Go Green Initiative ནང་ལ་ཁོང་ཚོས་ཡང་རོགས་ཡག་པོ་གནང་གི་ཡོད་རེད། ང་ཚོ་གི་ག་རེ་ལས་འགུལ་ག་ཚོད་བརྩམས་པ་ཡིན་ན་ཁོང་ཚོ་གི་ཡང་ཕར། འདས་པའི་ལོ་20འི་རིང་ལ་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་བོད་པའི་བླ་ཆེན་དང་ས་གནས་ཀྱི་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་འཐུས་མི་གདན་ཞུས་ཀྱིས་བསང་གསོལ་སོགས་ཀྱི་བྱེད་སྒོ་སྤེལ་བཞིན་ཡོད་ལ། ལྷག་པར་ས་གནས་ཀྱི་སློབ་ཕྲུག་གཟེངས་ཐོན་དང་དེ་བཞིན་མང་ཚོགས་ཁྲོད་སྤྱི་ཚོགས་ལ་ཞབས་འདེགས་གཟེངས་ཐོན་གནང་མཁན་རྣམས་ལ་ངོས་འཛིན་ཕྱག་རྟགས་སྤྲོད་སྲོལ་གྱི་ལས་འགུལ་ཞིག་ཀྱང་འགོ་འཛུགས་བྱས་འདུག། དམིགས་བསལ་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་དེ་བཞིན་བྱམས་བརྩེའི་ཉིན་མོ་ཞེས་པའི་ངོ་བོའི་ཐོག་ནས་ཀྱང་སྲུང་བརྩི་ཞུ་བཞིན་འདུག། ང་འཁྲུངས་སྐར་ཉིན་མོ་དེ་ལ་ང་ཚོས་དམིགས་བསལ་ཡང་མིང་ཅིག་བཏགས་བཞག་རེད། ཨ་ནི་དེ་མིང་དེ་ལ་ག་རེ་རེད། བྱམས་བརྩེའི་ཉིན་མོ་ལ་བརྩི་གི་ཡོད་རེད། ཨ་ནི་བྱམས་བརྩེའི་ཉིན་མོ་ལ་དེ་དུས་ཀར་ང་ཚོ་ག་ཚོད་འཁྲུངས་སྐར་མཉམ་པོ་མཉམ་པོ་ག་རེ་བྱེད་དགོས་ན་སེམས་ཅན་མང་པོ་ཅིག་ང་ཚོ་ཚེ་ཐར་དང་། ལ་དྭགས་དང་ཟངས་དཀར་གྱི་ས་ཁུལ་ནང་ནང་པའི་ཆོས་འབྱུང་ལོ་རྒྱུས་ནང་གྲགས་ཆེ་བའི་དགོན་པ་དང་ལྷ་ཁང་སོགས་ད་དུང་ཡང་མང་པོ་མཇལ་རྒྱུ་ཡོད་པ་མ་ཟད། ནང་པའི་ཡུལ་མི་ཚོ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ཉམས་སུ་བླངས་མཁན་ཤ་སྟག་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།